ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་དེ་རིང་ང་ཅིག་གྲོགས་མོ་ཡོད། ང་དེ་ལ་སྐད་བཏང་ཟེར། ང་མོ་ཅིག་ནང་ང་ཅིག་ཕྱི་ལོགས་ལ་ཡོད། དེ་རིང་ང་དང་གྲོགས་མོ་ང་གཉིས་ཨ་ནི་མོ་ཅིག་ཨ་ནི་མོ་ཊ་ཆུང་ཆུང་ཞིག་འགྲོ་ཟེར། མོ་ཅིག་ག་རེ་ལ་ཀ་ཞིག་འདུག་བྱས་ནས་ཨ་ནི་མཉམ་དུ་ང་ཚོ་གཉིས་ཀ་ཧྥེ་གཉིས་འགྲོ་ཞིག་འདུག་འོན་ཏེ་ལས་ཡིན་ཅེ་པི་ན་ག་མོ་བརྙན་པར་ཁྱེར་ནས་ཤི་ཡ། ང་ཨན་བོག་སི་བྱས་སོང་ཁ་ནས་ན་ང་བརྙན་ཐུང་ཡང་ཡག་པོ་རེད་མི་འདུག་མོ་བརྙན་ཐུང་དཔེ་ཡག་པོ་རེད་མི་འདུག་ང་ཨན་བོག་སི་བྱས་ཡིན། དང་པོ་ཨེ་འདྲ་ལ་བྱས་རུང་འདི་ལ་ཨ་ནི་དང་པོ་འདི་ལ་ཨོ་གི་ཏ་དེ། གི་ཏ་མཐོང་དོ་ཁྱེད་ཚོ། ཀ་ལར་དཔེ་སྙིང་རྗེ་འདུག་ཚོན་ཁྲ་འདི་པེ་སི་ཊལ་ཀ་ལར་ཟེར་ད། ང་ཨ་ནི་གོ་ཡོད་ཀ་ལར་ག་འདི་ཚོན་ཁྲ་འདི་ལ་གོ་གི་ཡོད། འདི་ཆ་ས་གི་ཏ། ཨ་ནི། དེང་སང་སྦེང་ལོར་ཚ་ཚ་ར་ར་བུར་ཏོ་འདི་མང་པོ་སྐྱེས་འདུག་ཨ་མོ་ང་བུར་ཏོ་ཚང་མ་ཨ་འདྲ་ཞིག་ལྟོས་འདི་ཡ། པར་ཆས་འདི་ཟེར་ཨ་ཁྱེད་ཚོ་མཐོང་རྒྱུ་མེད་ཧ་མ་སོང་ད་འདྲ་འདི་ཟེར་ང་། འོན་ཏེ་དེ་པིམ་པལ་པེ་ཆེ་ཟེར་ཤག་ཨ་ནི་འོན་ཏེ་དེ་ཅི་ནང་དེ་འདི་དཔེ་ཕན་ཐོགས་བྱུང་ཨ་ནི་ཤག་ང་ལ། འདི་ཟེར་ལ་ཨ་མ་ད་ཡོད་ན་མེད་ན། ད་ང་ཅི་འདི་རེད་ག་རེ་ས་མར་མ་རེད་དབྱར་ཁ་ལ་དགོས་ཡོད་རྒྱུ་རེད། ས་མར་ཨེ་སེན་ཤལ་སི་ལས་ར་འོན་ཚང་མ་ད་མོ་ང་ཁྱིམ་མི་དེ་འདི་རླུང་འཁོར་རེད་རླུང་འཁོར། འཇུར་མ་ང་བེད་སྤྱོད་བཏང་གི་ར་འོན་དེ་དུས་སྟོན་གོ་ད་ལྟ་བསྟན་མི་ཁ་ནས་སུ་ལ་མི་མང་ཐལ་དེ་ལྟ་དེ་ཤག་མོ་བརྙན་ཐུང་ཨེ་འདྲ་བ་རྒྱག་དེ་ཤག་ལག་པ་ནས་ར་འོན་ཕྱིན་ནི་འཇུར་མ་སྟོན་གོ་ཨེ་འདྲ་རེད་ཤག་རེད་ཁོང་ཨ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལ་ང་འཛིན་གྲྭ་སླེབས་ཚར་ཡ། ང་འདི་ཆུ་བསམ་སོང་དང་པོ་ག་རེ་ངའི་རོགས་པ་ཡི་ང་ལ་ཡ་རླུང་འཁོར་ཞིག་སྤྲད་ད་ཡ། ང་རླུང་འཁོར་འདི་ག་རེ་རི་ཝིའུ་སྤྲད་འོ་བསམ་སོང་ག་འདྲ་འདུག་ཨེ་འདྲ་འདུག་ཡ་ལབ་འོ་བསམ་སོང་། ཨ་ནི་ད་དང་པོ་རླུང་འཁོར་འདི་ཨེ་འདྲ་ཞིག་ངའི་ཏེག་སི་ང་ལ་ཡ་གི་མི་གི་རེ་ཆ་རེ་རྒྱ་ལ། དང་པོ་ཏིག་ཏག་རླུང་འཁོར་འདི་ཨེ་འདྲ་ཞིག་ད་ཡ། ཚོན་ཁྲ་ཟིང་རྒྱ་རེད་ཤག་སྙིང་རྗེ་འདུག་འདི་བྱས་ན་འདི་ནང་ག་རེ་ལབ་ན། ཨ་ལས་འདི་འདི་རེད་ཤག་འདི་འདི་བྱས་འདི་འདི་བྱས་ལབ་ཤག་ག་རེ་འདི་ལ། མེ་ནུལ་འགྲོ་རེད་ཤག་ཨ་ནི་ཨིན་སི་ཊྲག་ཤན་འགྲོ་ཡག་འགྲོ་ལ། ཨ་ནི་འདི་བྱས་ན་འདིར། ཨ་རེ་ཐག་པ་དེ་འདི་བྱས་ན་ག་རེ་རེད། ག་འདི་སྐར་བ། འོ་དེ་ད་གར་ས་ས་དེ་རེད་ཅེ་ར། འདི་རེད་དེ་དེ་ཨོན་བྱས་དང་། ད་འདི་ལ་ག་རེ་ཡག་པོ་ད་ན་ཡ་འདི་ཡ་ཅར་ཇི་དུ་བྱས་མ་ཤག་བེ་ཊི་རི་བླུག་ག་བེ་ཊི་རི་བླུག་ག་ན་ད་ཡག་པོ་ད་ཡ་ཨ་ནི་བེ་ཊི་རི་རྫོགས་ན་ད་རྫོགས་མ་ད་གཞན་པ་ད་འདི་རུ་ལོ་རྫོགས་ནས་བྱས་རུ་མ་ར་འོ་འདི་ད་འོ་དེ། ཤུགས་པོ་ཤུགས་པོ་ད། ཡག་པོ་འདུག་ཡག་པོ་འདུག་པྲོ་ཌག་པ་སི་པ་སི། ཨ་ནི་ཉོབ་ན་ཡ་ཨ་ནི་ཨེ་འདྲ་ཞིག་མཁྱེན་དེ་དེ་ད། ང་ཡི་འདི་རླུང་འཁོར་འདི་ལ་བརྒྱ་ཆ་10ནས་ག་ཚོད་སྤྲད་ལབ་ན། ང་9དང་ཕྱེད་ཀ་སྤྲད་ས་དེ་ཁོ་ཤུགས་ཡག་པོ་འདུག་ཨ་ནི་ཚང་མ་ཡག་པོ་འདུག་ཡིན་བཞག་ནས་སྐྲ་པུ་ར་སྐྲ་པུ་ར་ལ་དེ་སྐྲ་ཚང་མ་ཨེ་འདྲ་འཕུར་གྱི་ར། སྐྲ་དེ་ཅི་རི་ལས་དམ་མེད་དེ་ཡིན་ར། ང་ཚོ་འཛིན་ཁང་ང་ཅིག་རླུང་འཁོར་ཞིག་དང་འོ་འདི་ཕ་ལོབ་ཕ་ལོབ་ཆོས་བྱུང་མ་འདི་ཐོབ་སོང་། གལ་སྲིད་ཁྱོད་ཚོས་ཨེ་འདྲ་རླུང་འཁོར་ཨེ་འདྲ་ཞིག་དགོས་ན་ཨ་ནི་མི་ནི་སོ་ནང་འདུག་མི་ནི་སོ་ནང་ལ་ཨ་ནི་མི་ནི་ཕེན་ནས་ད་འོ་འདི་འདུག་འདི་ར། ཡག་པོ་ཡག་པོ། ཆ་ཚང་། འདི་རྗེས་ལ་དེ། ཚ་ཚ་ཟེར་ལ་འཛིན་གྲྭ་ལ་དངོས་གནས་དེ་ན་ཨེ་འདྲ་རུ་ཕྱིན་ན་དགེ་ལགས་ལ་དེ་གུས་ཞབས་མེད་རྒྱུ་རེད་ཤག་ཨང་ཆུང་མོ་ང་དངོས་གནས་བསྟན་འདི་ཞིག་འདུག་ཏི་ཤུ་རུ་རུ་ཆུང་ཆུང་ཞིག་འདུག་ཡོད་དེ། ཧེན་པོ་ཀེཊ་ཏི་ཤུ་འདུག་ད་འོང་འདུག་རེད། དེ་ན་ད་ཁྱེད་ཚོ་ཧ་གོ་མེད་ཧ་མོ་ཟེར་ཡ། ཕ་སེ་ཀི་ནི་སུ་འགྲོ་སོང་། ང་ཨ་ནི་མོའི་ཇོ་ནལ་འགྲོ་བྱས་དགོས་ཀྱང་ང་ཡི་བྱས་དགོས་ཀྱི་ཡོད། ཨ་ནི་མོའི་འོང་འདི་བརྙན་པར་ཨ་ནི་ཁྱེར་ནས་བཞག་ཨ་འདི་ཡོད་ཀྱི་ཚོད་དེ་ལ། ང་དང་མོ་རང་བདེ་བོ་འགྲོ་རྐྱང་རྐྱང་རེད་ཤག་ང་གཉིས་ཀྱི་ཚོད་ར་འོ་ཅི། ཨ་འདི་དེབ། ཨ་འདི་ཚོ་གཉིས་ཆ་ས། ཨ་ནི། ད་འདི་རྗེས་ལ་ད་ང་ཏིས་དེང་སང་། ལྷོ་ཕྱོགས་གནམ་གཤིས་ཚ་ཚ་དྲགས་ད་ཨ་ནི་གདོང་པ་ཚིག་འདུག་ཨ་ནི་གདོང་པ་ནག་རིལ་ཆགས་ལ་ཨང་ཆེན་མོ་ཡིན་ད་གདོང་པ་མཛེས་མ་བཟོས་པ་ད་ཨ་ནི་ཕེ་སི་པེག་འོ་འདོད་རེད། ཨ་ནི་འདི་ཚང་མ་ཁྱེར་ནས་བཞག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན།